དཀར་ཡོལ་དཀར་ཚན་ཞིག་ལ་རི་མོ་བཀྲ་ཤིས་རྟགས་བརྒྱད། དེ་ནི་སྙུར་བའི་བདུད་རྩི་ལོ་ཆེན་ར་བཟི་ཁམས་པ། རེད་གྲོགས་པོ་རྣམ་པ། དེ་རིང་ང་ཚོའི་བཅར་འདྲི་ཟེར་ཡུལ་ནི་བོད་ཀྱི་དྲ་དཔོན་ཨོ་ཚེ་རིང་ཡིན། གྲོགས་པོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚང་མ་གནམ་ལོ་གསར་བ་ལ། ལུས་ལ་ན་ཚ་མེད་ཤོག་སེམས་ལ་སྡུག་བསྔལ་མེད་ཤོག་ཅི་བསམ་བསམ་དོན་འགྲུབ་ཤོག་ཚང་མ་ལ་ལོ་གསར་བཀྲ་ཤིས་བདེ་ལེགས། ལགས་སོ། ར་བཟི་བྷི་རན་ཌི་མ་སླེབས་པའི་སྔོན་ནས་ཆང་གི་སྐོར་ནས་རྒྱུས་ལོན་དང་ཞིབ་འཇུག་ག་ཚོད་བྱས་མྱོང་ཡོད། སྤྱིར་བཏང་མི་མང་པོ་ཞིག་གིས་བལྟ་འོང་དེ་ད་ལྟ་ར། སྤྱིར་བཏང་ཐོན་རྫས་ཚོ་ཀྱང་ད་ལས་སླ་མོ་རེད་ལེ། དེ་གི་ཆེད་དུ་སླ་མོ་མ་ཤེས་དེ་འདྲ་ཞིག་ལེན་གི་དེ་འདྲ་ཞིག་དྲན་གི་ཡོད་རེད། ད་ང་རང་ནས་ད་དེ་དྲན་སྲིད་ད་མི་ལ་སྣ་ཚོགས་དེ་འདྲ་ཞིག་བསྟན་ཡོད་རེད་དེ། འོན་ཀྱང་ང་ཚོ་གི་འདི་སྦི་རག་དེ་ལས་ཧ་འདྲ་ཡིན་ན་ང་ཚོ་གི་ཕ་ལ་ཕྱི་རྒྱལ་ཁབ་ཡིན་ན་འདྲ། དེ་མ་རེད་མ་ཚད་ལས་རྒྱལ་སྤྱིའི་ཐོག་གི་ཁྱེད་ཚོ་གི་ང་ཚོ་གི་སྦི་རག་ཡིན་ན་འདྲ། མ་ཚད་ལས་ང་ཚོ་ཀྲུང་གོ་ནང་ཁུལ་གི་སྦི་རག་ཡིན་ན་འདྲ། ད་སྟབས་ཀྱིས་མང་པོ་ཞིག་ཟེར། ཁོ་ཚོ་གི་ཀུང་སི་ནང་ལ་མང་པོ་ཞིག་འཇོག་ཞིབ་འཇུག་མང་པོ་ཞིག་ཟེར་དེ་ནི་རྗེས་མ་དེ་ནི་འདི་ལས་ལེན། ཆང་རག་གི་མིང་ལ་ར་བཟི་སྦི་རག་ཞེས་འདོགས་དགོས་པའི་རྒྱུ་མཚན་ག་རེ་ཡིན་ནམ། སྤྱིར་བཏང་ར་བཟི་སྦི་རག་བཟོ་དེ་ར་བཟི་བཟོ་དེ་ང་ཚོ་མི་ཤེས་རིགས་ཕལ་ཆེར་ཡོད་ཀྱི་མ་རེད། ད་སྤྱིར་བཏང་ཡིན་ན་ཐ་སྙད་དེ་ད་མདོ་དབུས་ཁམས་གསུམ་ནས་ཚང་མ་ག་ཧ་གོ་གི་ཡོད་རེད་ལེ། དེ་ནི་སྤྱིར་བཏང་ར་བཟི་བཟོ་ཐ་སྙད་དེ་ཧ་གོ་འདུག་ལེ། ཤེས་ཤེས་ལེ་བཟོ་ཤེས་ལེ་ང་ཚོ་ནང་ན་གོ་འདུག་ལེ་གི་དེ་ནི་གི་ཐ་སྙད་ཞིག་རེད། དེ་ནི་འོན་ཀྱང་མི་མང་པོ་ཞིག་གི་ཡོང་ས་དེ་ག་ནས་རེད། ཅི་ཟེར་ལ་མཛད་དེ་ན། ང་ཚོ་གི་ར་བཟི་ཟེར་དེ་ནི་དེ་འདྲ་ཞིག་ཐུང་ངུ་ལེར་དེ་ཐ་སྙད་དེ་སྤྱིར་བཏང་ངི་ནི་ང་ཚོ་ནི་ད་སྔོན་མ་ཡིན་ན་ཧ་གོ་གི་ཡོད་མ་རེད། དེ་ནི་རྗེས་མ་ཡིན་ན་ང་ཚོ་གི་འདི་ཚོང་རྟགས་དང་ང་ཚོ་གི་IP་གི་དེ་ཚོ་ལས་ཟེར་ནས་ད་མཁས་པ་མང་པོ་ཞིག་ལ་བློ་དྲིས། དེ་འདྲ་ཟེར་མང་པོ་ཞིག་རྒྱག་དེ་འདྲ་ཟེར། དེ་རྗེས་མ་ཡིན་ན་ང་ཚོ་གི་ལི་ཐང་གི་རྟ་ཨོ་རྒྱན་ཆོས་འཕེལ་ཚོ་ཡོད་རེད་ལེ། དེ་ནི་རྒན་ཁོ་རང་བློ་ལ་སོང་དེ་ན་ང་ཚོ་གི་ཆང་ཁང་དེ་ལས་ཡོད་དེ་ལ་ང་ཚོ་གི་སྦི་རག་དེ་ལས་ལེ་རེད། དེ་ནི་དེ་གི་ཆེད་དུ་དེ་ནི་ཁོ་རང་ལ་དེ་བློ་དྲིས་དེ་འདྲ་ཟེར་དེ་ནི་ང་ཚོ་གི་འདི་ར་བཟི་བཟོ་དེ་ཁྱེད་བཟོ་ལེ་རེད། དེ་ནི་དེ་མ་ཚད་ལས་ང་ཚོ་གི་ཁྱེད་ཚོ་གི་འདི་གི་ཚོང་རྟགས་ཟེར་ན་འདྲ། དེ་ཚོ་ཚང་མ་དེ་བྲིས། ར་བཟི་བཟོ་ནི་ང་ཚོ་ལ་རྒྱུ་མཚན་མང་པོ་ཞིག་བཤད། དེ་ནི་རྗེས་མ་ང་ཚོ་ཞིབ་འཇུག་མང་པོ་ཞིག་ཟེར་ལེ་ཡིན། ད་སྤྱིར་བཏང་ང་ཚོ་གི་ཞིང་ས་ཐོག་མ་དེ་ང་ཚོ་ལྷོ་ཁ་ལ་ཡོད་རེད་ལེ། དེ་ནི་ད་ར་ཁེ་དེ་ཞིང་ནང་ལ་སོང་དེ་ན་ནས་འབྲུ་དེ་སྲིད་དེ་ན་བཟི་སོང་ས་མཛད་སོང་དེ་ནི་ག་བཟོ་གི་བཟོ་བྲིས་ད། དེ་ནི་ཚོ་རེ་གི་བཟོ་དེ་ན་ང་ཚོ་གི་དཀའ་གནད་ནི་ལ་ང་ཚོ་གི་ད་ང་ཚེ་ཞིང་ནས་དེ་ལས་ད་སྐྲ་མོ་ཁ་སྐྲ་མོ་སྐུང་རེད་ལེ། རེད། དེ་ནི་ཁྱོད་ཚོ་གོ་ཉེ་བོ་དེ་འཕྲོ་ལས་ཀ་ཞིག་ལས་ཁ་སྐུང་དེ་སྐུང་ཟེར་གྱི་ཞིག་དེ་འདྲ་ལས་ཚེ་མི་མང་པོ་ཞིག་གི་གྲུབ་དོན་ཟེར། དེ་འདྲ་གི་འཆང་ཞིག་དེ་འདྲ་གི་ལས་དེ་ཟེར། དེ་ནི་མི་གི་ང་ཚེ་མཐོང་མ་ཕོད། ཁྱོད་ཚོ་གོ་ར་ལ་ལས་ར་དེ་བཟི་འོང་དེ་དེ་ནི་ར་བཟི་ཟེར་དེ་འདྲ་མཐོང་འོང་། དེ་འདྲ་ག་རྫོགས་ཀྱི་ད་ང་ཨ་རག་དེ་ལ་ད་གསར་པ་ལས་འོང་ནི་རེད་དེ། འོན་ཀྱང་ང་ཚོ་གི་IP་དང་ང་ཚོ་གི་ཚོང་རྟགས་དེ་ལ་གོ་རྒྱུ་ཡིན་ལི་རིག་རྒྱུ་ཡིན་ལི་རྟོགས་རྒྱུ་ཡིན་ལི་མྱོང་རྒྱུ་ཡིན་ལི་ལོ་རྒྱུས་དེ་འདྲ་ཞིག་འོང་ས་ད་དྲིས་འདི་ན་དེ་གི་ཆེད་དུ་ར་བཟི་སྦི་རག་ཟེར་དེ་དེ་ཡོད་ལེ་རེད། ལགས་སོ། IP་འདི་ལ་རིག་གནས་ཀྱི་རྒྱབ་ལྗོངས་ག་འདྲ་ཡོད་རེད་ལ། རེད་རེད་རེད། ད་སྤྱིར་བཏང་ང་ཚོ་ཡིན་ན་ང་ཚོ་གི་IP་བཟོ་རྒྱུ་དེ་ད་གལ་ཆེ་པོ་བརྩི་གི་ཡོད་མ་རེད། མི་མང་པོ་གིས་ཤེས་གི་ཡོད་མ་རེད། འོ་ད་ང་སྐྲ་མོ་ཤེས་བཟོ་ལ་མེད་དེ་ང་གི་ང་ཚོ་ཡིན་ན་མི་ཤེས། དེ་ནས་རྗེས་མ་ཡིན་ན་ག་ས་ག་ལ་རྒྱུག་རྩིས་དེ་འདྲ་སློབ་སྦྱོང་ཟིན་འདུག་དེ་IP་བཟོ་རྒྱུ་དེ་གལ་ཆེ་པོ་རེད་ད་དྲི། ཡང་སྒོས་སུ་ད་ལོ་2025་26་ལོ་ནས་འགོ་བཟུང་ནས་IP་བཟོ་རྒྱུ་དེ་གལ་ཆེ་པོ་དངོས་གནས་དྲང་གནས་ཀྱི་རེད་ད་དྲི་ན་རེད། དེ་ནས་སྤྱིར་བཏང་ང་ནི་ཚང་མ་གིས་ཧ་གོ་རྒྱུ་ལ་IP་བཟོ་རྒྱུ་དེ་འདི་ལ་ང་ཚོ་གི་ར་བཤད་ཡོད། ད་ར་དེ་ང་ཚོ་གི་ར་བཟི་དེ་འདི་སྤྱིར་བཏང་ཡིན་ན་ང་ཚོ་གི་ཡོད་སའི་རྒྱུ་ཅི་ཞིག་བཏང་དེ་ན་དེ་འདྲ་ཟེར་ལེ་རེད། དེ་ནི་སྤྱིར་བཏང་འདི་ར་དེ་འདྲ་ཡིན་ན་ང་ཚོ་གི་ཁྱེད་ཚོ་གོ་ལྷོ་ཁ་ནས་བསམ་ཡས་དགོན་པ་གི་མགོན་ཁང་སྒྲུབ་རྒྱུ་ལ་འདུག་ས། འོ་དེ་ཚོ་གི་དེ་ན་ད་ལྟ་ར་གྱང་ལྷ་ཟེར་ན་ད་ལྟ་ར་སྔོན་མ་ང་ཚོ་གི་ར་བཟི་ཟེར་ལེ་རེད་ལེ། འོ་དེ་ཁྱེད་ཚོ་གོ་གྱང་ལྷ་ཟེར་ན་འདྲ་ད་གྱང་ལྷ་ཟེར་ན་འདྲ་དེ་འདྲ་ལས་ན་མགོན་ཁང་གི་སྒོ་ནང་ལ་དེ་འདྲ་ཡོད་རེད། འོ་དེ་ནི་ང་ཚོ་གི་དེ་རྒྱུ་ཅི་ཡོད་སའི་བཏང་དེ་ན་འདི་ལ་ང་ཚོ་གི་དེ་གི་IP་ཟེར་སོང་ན་འདྲ་དེ་ལ་ལས་ད་སྤྱིར་བཏང་IP་ཟེར་ན་གལ་ཆེ་པོ་ཞིག་ཁྱེད་ཚོ་གི་ཐོན་རྫས་ཤིག་ལེན་ན་གལ་ཆེ་པོ་ཞིག་རེད་དེ་ནི་དྲན། དེ་ཁ་ཚན་རེ་ཧ་མ་འོང་ད་རྗེས་མ་རེ་ནི་འདྲ་ད་ལྟ་ཐོན་རྫས་ཤིག་ལེན་ན་འདྲ་IP་བཟོ་རྒྱུ་དེ་དངོས་གནས་གལ་ཆེན་པོ་ནང་གི་ཆེན་པོ་དེ་འདྲ་རེད་ད་དྲན། དེ་ང་ཚོ་གི་IP་དེ་ང་ཚོ་གི་ལོ་རྒྱུས་ལྡན་པ་གི་ར་བཟི་གི་འདི་གི་ར་མ་ཞིག་འོ་དེ་ཡ་ལ་ཡིན། ཚོང་རྟགས་འདི་ལ་ཁྱད་ཆོས་ཅི་འདྲ་ཞིག་ཡོད་རེད། ད་ང་ཚོ་གི་ཚོང་རྟགས་འདི་ལ་ཕར་ལྟ་དགོས་ན་འདི་ལ་ཆ་ཟེར་ད་ལེ། འོ་ཆ་བཟོ་རྒྱུ་དེ་ད་སྤྱིར་བཏང་དགོས་ན་འདི་གི་ཁ་ཡ་འདྲ་ཟེར་དགོས་ལེ་རེད། འདི་རྩེ་ཕར་ཚོ་གང་ཡིན་འདི་རྩེ་ཁྱེད་ཚོ་གོ་གང་མི་ད་ལེ། དེ་ཟེར་ན་གོ་རྒྱུ་རྩེ་ཆེ་རེད་ཟེར་ན། ཆང་འཐུང་བ་གི་ང་དང་ཆང་མ་འཐུང་ནི་གི་ང་། འོ་མི་གཉིས་རེད་ཟེར། འོ་དེ་གི་ཆེད་དུ་རེད། དེ་ནི་དེ་མཚམས་རེད་དེ་ཆ་བཟོ་རྒྱུ་དེ་ང་ཚོ་གི་ཆེད་རེད། ཨ་འདྲ་ཆ་འདྲ། འོ་ང་ཚོ་གི་བཟའ་ཚང་འདུག་རོགས་ཡིན་ན་འདྲ། འོ་གྲོགས་པོ་ཡིན་ན་འདྲ། འོ་དགའ་ས་ཡིན་ན་འདྲ། ད་ཆ་བཟོ་རྒྱུ་དེ་ང་ཚོ་བོད་ལ་དངོས་གནས་དྲང་གནས་རྒྱ་སྤྱི་དང་བོད་གི་ཁྱོད་ཚོ་གོ་ང་ཚོ་གི་ཡས་བཟོ་རྒྱུ་དེ་ཕུན་སུམ་ཚོགས་པ་ཞིག་རེད་ལེ། འོ་དེ་གི་ཆེད་དུ་ད་འདི་ལ་བསྡུས་པ་ཟེར་དེ་ན། འོ་ཆ་ཟེར་འདི་ན་དེ་ལ་ཨ་འདྲ་ཆ་འདྲ་ཟེར་སོང་། ད་དེ་ཆ་དེ་ལ་རྟགས་དང་རྟེན་འབྲེལ། འོ་དེ་འདྲ་ཡག་པོ་ཞིག་བརྡ་བྲིས་ན་དེ་འདྲ་ཞིག་ལས་དེ་ཡུ་ཆ་ཟེར་རྒྱབ་ད་ང་མི་འདུག་ནི་ཆ་ང་རྒྱ་ཆང་ཙུམ་འདུག་གི་རེད། རེད་རེད་རེད། ཆང་འདིའི་གྲུབ་ཆ་གཙོ་བོ་ཅི་ཞིག་རེད་ལགས། ང་ཚོ་གི་གྲུབ་ཆ་བཟོ་དགོས་ན་རེད། རྒྱ་གི་ཟེར་ན་གཅིན་སྙི་འཕེལ་རྒྱུ་ཡིན་འདུག་ལེ་རེད། རང་གི་དགའ་ཆེ་བའི་དེ་ན་གཅིན་སྙི་འཕེལ་རྒྱུ་དེ་གཅིན་སྙི་བཟོ་གི་ང་ཚོ་གི་སྙིང་དེ་ལེ་རེད་ལེ། སྤྱིར་བཏང་བོད་གི་ཟེར་ན་སོ་བའི་སྦུ་ར་བཟོ་ལེ་རེད། སོ་བའི་སྦུ་ར་དེ་ད་ལས་དགོས་ན་སྙིང་འདུག་ལེ། དེ་འདྲ་ཞིག་ལས་དགོས་ན་ཕལ་ཆེར་ཞག་མ་15་ནས་20་ཁ་ལ། ཨོ། དེ་འདྲ་སྲིད་ཁོ་ན་གི་ལས་ཚད་ལ་ད་སྙིང་ཚད་དེ་ལ་དེ་ཚད་མཐོང་འདུག་ད་ང་རང་གི་ང་རང་ལ་ཁྱད་ཆོས་ལྡན་པ་བཟོ་གི་མ་ནི། ཨོ་དེ་རེད། ད་སྤྱིར་བཏང་སྡེ་གི་ལས་ལས་དེ་གཙོ་བོ་རེད། ང་གི་ལས་དེ་ཡག་པོ་རེད། ད་དེ་འདྲ་གི་སྐད་ཆ་གི་མིན་ད། ད་སྤྱིར་བཏང་ཡིན་ན་ཨ་རག་བཟོ་རྒྱུ་དེ་ད་ལུས་པོ་ལ་མི་ནང་ལ་ཡོད་མ་རེད་ལེ། དེ་རེད། ལགས་སོ། དེ་ནས་ཆང་རག་འདི་འདྲ་ཡིན་ན་ད་ང་ཚོ་བོད་ཁུལ་གི་ས་ཆ་སོ་སོ་ནས་ཉོ་ཐབས་རེད། ད་འདི་ཚོ་ནས་ཡིན་ན་དེ་སྔ་རྫོང་ཁག་ཕལ་ཆེར་50་ནང་སུ་དེ་འདྲ་ཞིག་བཀྲམ་ས་ཡོད་རེད། ད་རྫོང་ཁག་མ་རྩ་ནས་ཕལ་ཆེར་དེ་ཉོ་ཐུབ་ལེ་རེད། ད་ཚང་མ་གི་ཁྱེད་ཚོ་གི་འདི་ལ་ལྟ་ཚོད་ཟེར་ན་འདྲ་མཐོང་འདུག་ཡག་པོ་ཞིག་གདའ། ཨོ་ད་ཚང་མ་གི་ང་རང་རྒྱུ་དེ་ཡག་པོ་བཟོ་འདུག་ལེ་རེད། དེ་ང་ཚོ་འདྲ་ཡིན་ན་ཚང་མ་གི་མཐོང་གི་ཇེ་གཞོན་མཐོང་གི་ཇེ་གཞོན་དེ་ནི་རེད། དེ་བཟོ་ད། དེ་ནི་ང་ལ་དེ་རིང་འདི་ནི་ཚེ་ད་རུང་ཚེ་བཟོ་རྒྱུ་ཡོད། ད་སྤྱིར་བཏང་ཡིན་ན་ཁྱེད་ཚོ་གི་ཨ་རག་བཟོ་རྒྱུ་དེ་ཁྱེད་སེམས་ཡིན་ན་ཚང་མ་གི་མ་མཐོང་ན་དངོས་གནས་རང་ནི་གི་ཡག་ས་རེད། རེད་ལེ། སེམས་བས་ན་ང་ཚོ་གི་ལུས་པོ་ལ་ད་གནོད་བརྒྱ་ཆ་བརྒྱ་གནོད་ཡོད་རེད་ལེ། ཨོ་ཡང་སྒོས་སུ་ང་ཚོ་གི་ལོ་ཆུང་བ་ཐམས་ཅད། ཨོ། ལོ་18་མ་འགབ་ལ་ཡིན་ན་འདྲ། ཨ་ཚོ་རེ་ཀ་ཨ་ཟི་འཆང་རྒྱ་རྒྱ་རི་ཏུ་ག་དེ་འདྲ་ཆེན་པོ་ཡིན་ན་འདྲ། ངོ་མ་ཨ་རག་དེ་སྐྱུག་གི་བྱས་ན་ཡག་ས་རེད། རེད་རེད། ཨོ། ངོ་མ། ད་ང་ཚོ་འདྲ་ན་ཆ་ན་དེ་ལས་མི་རེད། ང་ཚོ་གི་འདི་ལ་ཡག་པོ་ཡོད་དུ་ད་ང་ཚོ་གི་ཤེས་དགོས་རེད་ལེ། འོན་ཀྱང་ཁྱོད་རང་གི་ཡིན་གྱི་མིན་གྱི་དེ་མཐོང་དགོས་ལེ་རེད། དེ་ནི་གི་སྐད་ཆ་དེ་སྔ་བཤད་མ་ཡོང་། ད་རུང་བཤད་མི་དགོས། རྗེས་མ་ཡིན་ན་དེ་ནི་མི་བཤད་བཤད་ཀྱི་མེད། ཨོ། ཆུ་ཚོད་བར་ཡིན་ན་ད་སྐྱུག་ཐུབ་ན་ད་དེ་ཆང་རག་དང་དུ་བ་དེ་སྐྱུག་དགོས་ཀྱི་ནི་དངོས་གནས་དྲང་གནས་གི་ཡག་པོ་ཡོད་ས་རེད། དེ་ནས་ཁྱོད་འཐུང་ལེ་མི་རེད་མི་ཚོ་མིན་ན། ཨོ། ཡིན་པ་ཨ་རག་དེ་ཨ་རག་ཡིན་ན་ང་ཚོ་ཨ་རག་དེ་ཨ་རག་རེད། དེ་ནས་འཐུང་ལེ་མི་ཚོ་མིན་ན་ང་ཚོ་ལ་རྒྱབ་སྐྱོར་རེད་ཟེར་རོགས་ཟེར་ན་སྙིང་ཁོང་རུས་པ་ནས་བཀའ་དྲིན་ཆེ་ཞུ་གི་ཡོད། ལགས་སོ། ཐུགས་རྗེ་ཆེ། དེ་ནས་མ་འོངས་པ་ར་བཟི་སྦི་རག་གི་ལམ་ཁ་སྔར་ལས་ཡངས་ཤིང་ཁྱེད་ཀྱི་ཟབ་རྒྱ་མཐའ་དག་དབྱར་གྱི་ཆུ་བོ་བཞིན་དར་ཞིང་རྒྱས་པའི་བཀྲ་ཤིས་སྨོན་འདུན་ཞུ་བ་ཡིན། ཨོ་ཡ་ཨོ་ཡ། ད་དེ་རིང་ཁྱོད་རང་འདྲ་ཡིན་ན་རྒྱུན་ལྡན་ད་ལས་ཀ་མང་པོ་ཞིག་ལས་འདུག་རེད་དེ། ད་དེ་རིང་འདི་ལ་ཁོམ་པ་ཞིག་སྤྲད་འདུག་ན་ང་ཚོ་ལ་བཅར་འདྲི་ཟེར་རྒྱུ་དེ་སྙིང་ཁོང་རུས་པ་ནས་བཀའ་དྲིན་ཆེ་ཞུ་གི་ཡོད།